འོན་ཀྱང་འདིའི་སོགས་སྔ་ཕྱི་རྣམས་ལ་བརྟགས་ན་འདི་ལྟར་མཐོང་སྟེ་གསུངས་རེད། གཟུ་བོར་གནས་པའི་བློས་དཔྱད་པ་བཟང་བར་གསུངས་ནས། སོགས་སྔ་མའི་ལུགས་དེ་ཐེག་པ་ཆེ་ཆུང་གང་གི་ཡང་ལུགས་མིན་པས་ཆོས་འདི་པ་ལས་ཕྱི་རོལ་དུ་གྱུར་པའོ་ཞེས་སྨྲ་བ་ནི་སྐུར་བ་ཆེས་པའི་སྐྱོན་ཏེ་སྐུར་བ་བཏབ་ཆེ་སོང་ལ་གསུངས་ལ། ད་དེ་ཆོས་འདི་པ་ལས་ཕྱི་རོལ་དུ་གྱུར་རྫོགས་ཀྱི་དེ་རྗེས་སུ་རེད་མི་འདུག་གསུངས་ལ་རེད། བཀའ་ཕྱི་མ་ཟབ་ཆོས་ཕྱི་མ་དང་ཐོགས་མེད་སྐུ་མཆེད་ཀྱིས་བཀྲལ་བའི་ལུགས་ངེས་དོན་དུ་ཟེར་ནས་ཡོངས་གྲུབ་དོན་དམ་པའི་བདེན་པ་མ་གཏོགས་པའི་ཆོས་གཞན་ཐམས་ཅད་བདེན་མེད་དུ་གཏན་ལ་ཕབ་ཟིན་པས་དངོས་སྨྲ་བ་གཞན་རྣམས་ལས་ཁྱད་པར་དུ་འཕགས་ཤིང་དབུ་མའི་ལྟ་བ་སྐྱེ་བ་ལ་ཚེགས་མེད་པའི་ལུགས་ཡིན་པའི་ཕྱིར་གསུངས་རེད། ད་འདི་ལ་འདི་ན་གོ་བ་གཉིས་བཤད་ཡོད་ལ། གོ་བ་གཉིས་ད་ལྟ་གི་ནང་ནས་གཅིག་དེ་ག་འདྲ་རེད་ཡོད་རེད་ཟེར་ཡོང་ན། འདི་གི་ད་བཀའ་ཕྱི་མ་དང་ཟབ་ཆོས་ཕྱི་མ་ཐོགས་མེད་སྐུ་མཆེད་ཀྱིས་བཀྲལ་བའི་ལུགས་དེ་ཁས་བླངས་དུ་ཡོད་རེད་གསུངས་ནི་རེད་དེ། དེ་ཁས་ལེན་འདུག་ལ་རེད་དུས་ནང་པ་སངས་རྒྱས་པ་མ་རེད་རྫོགས་དགོས་ཀྱི་ཡོད་ལ་མ་གསུངས་ནི་རེད། ད་འདི་དེ་རེད་དུ་ཡོད་རེད། དེ་ནས་ད་ལྟ་ནང་པ་སངས་རྒྱས་པའི་གི་དེ་ནས་ད་ལྟ་བཀའ་དང་བསྟན་བཅོས་དེ་ཚོ་དེ་ནས་ཚད་མ་ཉིད་དུ་ཁས་བླངས་སོང་ནི་རེད། ཚད་མ་ཉིད་དུ་ཁས་བླངས་སོང་དུས་དེ་ནས་ནང་པ་སངས་རྒྱས་པ་རྫོགས་དགོས་ལེ་རེད་ཟེར་མི་འདྲ་ཅིག་གསུངས་ནི་རེད་འདི་ན། དེ་རེད་དེ་དགོས། དཔེར་ན་སློབ་དཔོན་རིན་པོ་ཆེ་བསོད་ནམས་རྩེ་མོ་གིས་ད་ལྟ་སྡེ་སྣོད་དང་གྲུབ་མཐའི་དབང་དུ་མཛད་པའི་གི་དེ་ནས་ད་ལྟ་ཐེག་པ་གསུམ་དབྱེ་ཡོད། དེ་ཟེར་ཡོང་ས་ལ་ཐེག་ཆེན་གྱི་སྡེ་སྣོད་དེ་ཁས་བླངས་པ་ཙམ་གྱིས་ཐེག་པ་ཆེན་པོ་པའི་གང་ཟག་ཡིན་པས་ཨེ་ཁྱབ་ཟེར་ན། དེ་ནས་དེ་དྲིས་འོང་ན་ཅི་ཟེར་གི་རེད། ད་དེ་ལ་འདྲ་ཟེར་འོང་ན། དེ་ནས་ད་དེ་ཐེག་པ་ཆེན་པོ་པའི་གི་གང་ཟག་ཡིན་བཟོ་དགོས་ན། ཐེག་པ་ཆེན་པོ་པའི་གང་ཟག་ཡིན་ན་ཐེག་ཆེན་གྱི་ལམ་ཞུགས་ཡིན་པས་ཨེ་ཁྱབ་ཟེར་དེ་ཟེར་འོང་རེད། ཐེག་ཆེན་ལམ་ཞུགས་མ་ཡིན་པའི་གི་ཐེག་ཆེན་གྱི་གང་ཟག་ཅིག་ཡོད་ཟེར་ནས་ན་ཤ་རེ་ཅིག་ཕན་ཟེར་ཅིག་ཨེ་འདུག་གོ་ཟེར་མི་འདྲ་ཅིག་ཡོད། དེ་ནས་དེ་ཟེར་ཡོང་དུས་ས་ལ། སློབ་དཔོན་རིན་པོ་ཆེ་བསོད་ནམས་རྩེ་མོ་གིས་གསུངས་པ་ལྟར་དུ་ཟེར་བཞག་ན་ནི། དེ་ནས་ཐེག་པ་ཆེན་པོ་པ་ཁས་འཆེ་བའི་ཉན་ཐོས་པ་ཁ་ཤས་གསུངས་ཡོད། དེ་ནས་དེ་ད་ལྟ་ཟེར་ཡོང་རྒྱུ་དེ། དེ་ནས་ད་ལྟ་དེ་ལམ་དང་མངོན་པར་རྟོགས་པའི་གི་དབང་དུ་མཛད་པའི་གི་ཐེག་པ་གསུམ་གྱི་དབྱེ་བ་དེ་དགོས་པ་ཅི་ཡི་ཕྱིར་དུ་ཟེར་བ་ཡིན་ཟེར་འོང་ན། དེ་ནས་ཐེག་པ་ཆེན་པོ་པར་བླངས་པའི་ཉན་ཐོས་པ་ཁ་ཅིག་ཟེར་འོང་རྒྱུ། མངོན་རྟོགས་ཀྱི་དབང་དུ་ཟེར་བཞག་ན་ངེས་འབྱུང་རྣལ་མ་ཙམ་ཡང་རྒྱུད་ལ་སྐྱེ་ཡོད་ལེ་མ་རེད་དུས། དེའི་ཕྱིར་ན། དེ་ལ་ད་ཉན་ཐོས་ཀྱི་ལམ་ཞུགས་ཙམ་ཞིག་ག་ཅི་རེ་ཞིག་ཨེ་འདུག་གོ་ཟེར་མི་འདྲ་ཅིག་ཡོད་རེད་གསུངས་ནས། དེ་ཟེར་ཡོང་དུས་ས་ལ། དེ་ནས་ད་ཉན་ཐོས་ཙམ་ཡང་མ་རེད་ག་ཤ་དེ་གསུངས་ནས་མ་རེད། དེ་ཟེར་ཡོང་དུས། དེ་ནས་དེ་ཉན་ཐོས་རེད་དུ་ཡོད་རེད། ཐེག་ཆེན་གྱི་རེད་དུ་ཡོད་མ། ཐེག་ཆེན་གྱི་མངོན་པར་རྟོགས་པ་རྒྱུད་ལ་སྐྱེ་མི་འདུག་ལ། སྣེ་གཅིག་རྒྱུད་ལ་སྐྱེ་མི་འདུག་ལ་ཟེར་མི་འདྲ་ཅིག་དེ་ཟེར་ཡོང་། དེ་ཟེར་ཡོང་དུས་སྡེ་སྣོད་ཁས་བླངས་པ་ཙམ་གྱིས། དེ་ནས་ཤ་རེ་ཟེར་གྱི་ཅིག་ཨེ་འདུག་གོ་ཟེར་མི་འདྲ་ཅིག་ཡོད་རེད་དེ། འོན་ཀྱང་གྲུབ་མཐའ་སྨྲ་བ་འདི་ལ། སྡེ་སྣོད་ཁས་བླངས་སོང་ན་དེ་ནས་གྲུབ་མཐའ་དེ་སྨྲ་བ་རེད་ཟེར་གསུངས་ལ་འདྲ་ཅིག་དེ་ནས་ཤེས་འདུག་མི་ཅིག་ཡོད་རེད། དེ་ནས་དེའི་དོན་དག་ཅིག་གསུངས་ལ་རེད། བཀའ་ཕྱི་མ་དང་ཟབ་ཆོས་ཕྱི་མ་དང་ཐོགས་མེད་སྐུ་མཆེད་ཀྱིས་བཀྲལ་བའི་ལུགས་དེ་ངེས་དོན་དུ་ཟེར་ནས་ཁས་བླངས་ལ་རེད་གསུངས་ལ་རེད། དེ་ནས་ཁས་བླངས་ནས་ད་ས་ཀ་ཨ་རེ་རྟོགས་པའི་དབང་དུ་ཟེར་འགྲོ་ལ་རེད། རྟོགས་པའི་དབང་དུ་ཟེར་འགྲོ་དུས་ས་ལ། དོན་དམ་པའི་བདེན་པ། མ་རིག་གི་ཡོངས་གྲུབ་དོན་དམ་བདེན་པ་མ་གཏོགས་པའི་ཆོས་གཞན་ཐམས་ཅད་བདེན་མེད་དུ་གཏན་ལ་ཕབ་ཟིན་པས་གསུངས་རེད། བདེན་མེད་དུ་གཏན་ལ་ཕབ་ཟིན་པས། དེ་ནས་དངོས་སྨྲ་བ་གཞན་རྣམས་ལས་ཁྱད་པར་དུ་འཕགས་ཤིང་དབུ་མའི་ལྟ་བ་སྐྱེད་པ་ལ་ཚེགས་མེད་པ་ཡིན་པའི་ཕྱིར་རོ་གསུངས་ལ་རེད། དངོས་སྨྲ་བ་གཞན་ལས་ཁྱད་པར་དུ་འཕགས། དེ་ནས་ལྟ་བ་རྐྱང་པ་གི་དབང་དུ་ཟེར་བཞག་ན། དེ་ནས་ལྟ་བ་རྐྱང་པ་གི་དབང་དུ་ཟེར་བཞག་ན་དངོས་སྨྲ་བ་གཞན་ལས་ཁྱད་པར་དུ་འཕགས་ཤིང་དབུ་མའི་ལྟ་བ་ལ། དེ་ནས་སྐྱེ་བ་ལ་ཚེགས་མེད་པ་ཙམ་དེ་ཙམ་ཡིན་གསུངས་ནས། ད་འདི། དེ་ནས་བསམ་བློ་གཏོང་དགོས་ས་ཅིག་ཡོད་རེད། སྐྱོན་དུ་ཡོད་རེད་ཟེར་འོང་ན། དཔེར་ན། རྗེ་ལ་ཕར་དགག་པ་ཅིག་དེ་ནས་ད་ཀུན་མཁྱེན་གྱིས་གནང་འདུག་དེ་ནས་དེ་གནང་འོང་དུས་ས་ལ། འདི། ད་དཔེར་ན། ཐེག་པ་ཆེ་ཆུང་། དེ་ནས་ཐེག་པ་ཆེ་ཆུང་། ལྟ་བ་ལ། ཁྱད་མེད་ཟེར་ནས་དེ་ནས་ད་རྗེ་གིས་གསུངས་འདུག་ཡོད་རེད་ལ། དེ་ནས་དེ་ཟེར་འོང་དུས་ས་ལ། ཐེག་པ་ཆེ་ཆུང་ལྟ་བ་ལ་དེ་ནས་ཁྱད་མེད་ཟེར་འདུག་རྒྱུ་ཁྱད་པར་མེད་པ་ད་ལྟ་བ་འདྲ་འདྲ་རེད་ཟེར་མི་ཅིག་དེ་ནས་ཡོད་པ་ཁས་ལེན་འདུག་དེ་ནས་དེ་ཡོད་པ་ཁས་ལེན་འདུག་དུས། དེ་ནས་ད་འདི་ད་ལྟ་དབུ་མ་འཇུག་པའི་གི་ནང་དུ་ལ། དེ་ནི་རིང་དུ་སོང་བ་བློ་ཡང་འཕགས་པར་འགྱུར་གསུངས། དེ་ནི་རིང་དུ་སོང་བ་བློ་ཡང་འཕགས་པར་འགྱུར་ཞེས་པའི་གི་ཐད་དུ་ལ། རིང་དུ་སོང་བ་ད་ས་བདུན་པ་རེད། ས་བདུན་པའི་གནས་སྐབས་སུ་བློ་ཡི་སྟོབས་ཀྱིས་ཉན་རང་ཟིལ་གྱིས་གནོན་འོང་དུ་བཤད་ལ། བློ་ཡི་སྟོབས་ཀྱིས་ཟིལ་གྱིས་གནོན་འོང་རྫོགས་ནས་བཤད་ཡོང་དུས། དེ་ནས་དེ་དུས་ད་ འདི་གས་དེ་ནི་ཧ་གོ་རྒྱུ་ཅིག་ཡོད་རེད། ག་རེ་ཧ་གོ་བ་ཟེར་ན། ཉན་ཐོས་ཀྱི་སྡེ་སྣོད་རྣམས་ཀྱིས་ཆོས་དེ་ནི་བདག་མེད་པ་བསྟན་པར་གྲུབ་ཡོད་ཟེར་ནས་དཔལ་ལྡན་ཟླ་བས་དེ་གསུངས་འདུག་དེ་ལྟར་ཟེར་ན་ལེགས་ལྡན་འབྱེད་ཀྱིས་དེ་ནི་ཐོག་བ་ལས་མ་ལེགས་ལྡན་འབྱེད་ཀྱིས་དེ་ལྟར་ཡིན་ན་ཐེག་པ་ཆེན་པོ་སྟོན་པ་དོན་མེད་དུ་འགྱུར་རོ་ཟེར་ནས་ཚོད་ཀྱིས་གཏོང་ལེ། དེ་གཏོང་འོང་དུས་ས་ལ། ཐེག་པ་ཆེན་པོ་དཔལ་ལྡན་ཟླ་བས་ཕར་ལན་བསྟན་འོང་དུས་ཐེག་པ་ཆེན་པོ་བསྟན་པ་ནི་ཆོས་བདག་མེད་པ་ཙམ་འབའ་ཞིག་སྟོན་པ་ཟེར་བ་མ་ཡིན་གྱི། འོ་ན་ཅི་ཞེ་ན། ཕ་རོལ་ཏུ་ཕྱིན་པ་དང་ས་དང་། དེ་ནས་ཟེར་ནས་དེ་དུས་སྤྱོད་པའི་གི་སྒོ་ནས་དེ་ནས་སྤྱོད་པ་དང་ཡོངས་བསྔོ་མང་པོ་ཅིག་དེ་ནས་ཕར་བསྟན་ཏེ་ཡོད་ལ། དེ་མིན་ཐེག་པ་ཆེན་པོ་ལ་ཆོས་བདག་མེད་བསྟན་པ་དོན་མེད་དུ་འགྱུར་རོ་ཟེར་ན། ཐེག་པ་ཆེན་པོ་ལ་ཆོས་བདག་མེད་པ་གསལ་བ་དང་རྒྱས་པར་བསྟན་པ་བརྗོད་པར་འདོད་པའི་ཕྱིར་རོ་ཟེར་ནས་གསལ་རྒྱས་ཀྱི་ཁྱད་པར་གསལ་རྒྱས་རྫོགས་པའི་ཁྱད་པར་ཡོད་གསུངས་ནས་དོན་འགྲུབ་ཟེར་ནས་གསུངས་དེ་ལ་རེད། དེ་གསུངས་འོང་དུས་ས་ལ། དེ་ནས་དེའི་དགོངས་པ་དེ་རྗེས་ཀྱི་འགྲེལ་འོང་དུས། དེ་ནས་ལྟ་བ་ལ་ད་ཁྱད་ཀྱི་ཡོད་ལ་མ་རེད་དེ། འོན་ཀྱང་གསལ་རྒྱས་རྫོགས་པའི་ཁྱད་པར་ཅིག་ཤེས་འདུག་དགོས་འོང་དུས་ས་ལ་རིགས་པ་རྒྱས་མི་རྒྱས་ཀྱི་དེ་ནས་ཁྱད་པར་ཡོད་ཟེར་ནས། དེ་ནས་ད་དུ་རུ་སོང་འདི་ནི། དེ་ནས་ད་སྟོང་པ་ཉིད་ལྟ་བ་སྟོང་པ་ཉིད་ཀྱི་སྟེང་ནས། དེ་ནས་ད་ལྟ་སྟོང་ཉིད་ཀྱི་ཐོག་ནས་ཁྱད་པར་འབྱེད་དགོས་པ་སྣང་ངོ་གསུངས་ཡོད་རེད། དེ་གསུངས་འོང་དུས་ས་ལ་སྟོང་ཉིད་ཀྱི་ཐོག་ནས་ཁྱད་པར་འབྱེད་པ་དེ་ཆོས་ལ་མི་འཐད་པ་ཐལ་གསུངས་ལ་རེད། ཅི་རེད་ཟེར་འོང་ན། ཆོས་ཐམས་ཅད་བདེན་པ་མེད་པ་དེ་ལ་དེ་ནས་ད་རྟོགས་རྒྱུ་ལྷག་པོ་ནི། དེ་ནི་དེ་ནས་ཐེག་ཆེན་ལ་ཡང་དེ་ལས་ལྷག་པ་རྟོགས་རྒྱུ་མེད་ལ། དེ་ནི་ཉན་ཐོས་ཀྱིས་ཀྱང་དེ་ནས་རྟོགས་པ་ཁས་བླངས་ཚར་དུས་སྟོང་ཉིད་རྟོགས་པའི་གི་སྟེང་ནས་ད་ཁྱད་འབྱེད་ཡོང་རྒྱུ་ཡོད་ལ་རེད་གསུངས་ནས། དེ་ནས་དོན་འགྲུབ་ཟེར་ནས་ཕར་དགག་པ་ཅིག་གནང་སོང་ལ་རེད། དེ་ལ་དགག་པ་ཅིག་གནང་འགྲོ་དུས་ཚུར་ལན་ཅིག་བསྟན་ཡོང་རྒྱུ་ཡོད་རེད་ཟེར་ན། འོ་ན་ཁྱོད་ས་དང་པོའི་མངོན་རྟོགས་དེ་དང་། ས་གཉིས་པའི་གི་དེ་ནས་མངོན་པར་རྟོགས་པ་གཉིས་ལ་སྟོང་ཉིད་རྟོགས་ཚུལ་ལ་ཁྱད་མེད་པ། དེ་ནས་སྟོང་ཉིད་རྟོགས་པའི་ཐོག་ནས་ཁྱད་པར་བཞག་པ་མེད་པར་ཐལ། སྤྲོས་བྲལ་ལས་ལྷག་པོ་སྣེ་གཅིག་རྟོགས་རྒྱུ་མེད་པའི་ཕྱིར་ཟེར་འོང་ན། དེ་ནས་དེ་ལ་གློ་བུར་སྤྲོས་བྲལ་གྱི་ཆོས་ཉིད་མངོན་སུམ་དུ་དེ་ནས་མཐོང་མ་མཐོང་གི་ཁྱད་པར་འཇོག་རྒྱུ་མེད་པར་ཐལ་ཟེར་ནས་ཚུར་གྱིས་གཏོང་འོང་ལ། དེ་ནས་ཚུར་གྱིས་གཏོང་འོང་དུས། དེ་ནས་ད་མི་འདྲ་ཟེར་འདུག་གོ་ལེ། ང་རང་ཚོ་གི་ཟེར་འོང་ན། དེ་མི་འདྲ་འདུག་ལུགས་ཀྱི་རྒྱུ་མཚན་དེ་དེ་ནས་ག་ན་རེད་དུ་ཡོད་རེད་ཟེར་ན། གཅིག་མངོན་རྟོགས་རྒྱུད་ལ་སྐྱེ་བའི་གི་རིམ་པ་རེད་དུ་ཡོད་རེད། གཅིག་ལྟ་བ་གཏན་ལ་ཕེབས་པའི་གི་དེ་ནས་རིམ་པ་རེད་དུ་ཡོད་རེད། མངོན་རྟོགས་རྒྱུད་ལ་སྐྱེ་བའི་གི་རིམ་པ་དབང་དུ་ཟེར་བཞག་ན་ས་བཅུ་ལམ་ལྔ་གི་རྣམ་གཞག་ཐམས་པ་བཤད་དུ་ཡོད་རེད། ལྟ་བ་གཏན་ལ་ཕེབས་པའི་རིམ་པའི་དབང་དུ་ཟེར་བཞག་ན་ནི་ཐེག་པ་ཆེན་པོ་ལ་རིམ་པ་གཅིག་མ་གཏོགས་ཡོད་མ་གསུངས་ལེ། ད་དེ་ཟེར་གི། དེ་ཟེར་འོང་དུས་ས་ལ་འདི་དབུ་མ་འཇུག་པ་དེ་མངོན་རྟོགས་རྒྱུད་ལ་སྐྱེ་བའི་རིམ་པའི་དབང་དུ་ཟེར་ན་ས་11་ཐམ་པ་བཞག་ཡོད་རེད་དེ། འོན་ཀྱང་ས་11་ཐམ་པ་དེ་ལ་མངོན་རྟོགས་ཁྱད་པར་ཡོད་པའི་གི་དབང་དུ་ཟེར་ན། དེ་ནས་ལྟ་བ་ལ་མ་བཞག་ན་ཐོས་བསམ་གྱིས་གཏན་ལ་ཕབ་པའི་གི་ལྟ་བ་དེ་སེམས་བསྐྱེད་དྲུག་པའི་གནས་སྐབས་ཁོ་ན་ལ་བཤད་ལེ། དེ་ནས་དེ་ཟེར་འོང་དུས་ས་11་པོ་དེ་ལ་རྟོགས་པ་ལ་དེ་ནས་ཁྱད་པར་11་ཐམ་པ་ཡོད་རེད་དེ། འོན་ཀྱང་ཐོས་བསམ་གྱིས་གཏན་ལ་ཕབ་པའི་གི་ལྟ་བ་དེ་ལ་ཁྱད་པར་སྣེ་གཅིག་མེད་རྫོགས་ན་དུས་རེ་ཞིག་ལན་བསྟན་དུ་དགོས་ལེ་འདྲ་ཅིག་ཡོད་རེད་དེ། དུས་རེ་ཟེར་ནས་ལན་བསྟན་ཡོད། དེ་ནས་ད་ཆོག་ན། འདི་ན་ལ་ཡང་། དེ་ནས་ད་རྗེ་རེད་མདའ་བ་གི་དེ་ཟེར་ལེ། ནང་པ་སངས་རྒྱས་པ་གི་དབང་དུ་ཟེར་བཞག་ན། ཐོས་བསམ་གྱིས་གཏན་ལ་ཕབ་པའི་གི་ལྟ་བ་གི་དབང་དུ་ཟེར་བཞག་ན། ལྟ་བ་བཞི་མ་གཏོགས་ཡོད་མ་གསུངས་ལེ། དེ་ནས་གཅིག་དེ་བྱེ་བྲག་ཏུ་སྨྲ་བའི་གི་ལྟ་བ་རེད་དེ། གཅིག་མདོ་སྡེ་པ་རེད་དེ་ཡོད་རེད། གཅིག་སེམས་ཙམ་པ། གཅིག་དབུ་མ་རེད། དེ་བཞི་མ་གཏོགས་ཡོད་མ་གསུངས་ལེ། དེ་ནི་འདི་ག་རེ་རེད་རྫོགས་ན། དེ་ནས་ཐོས་བསམ་གྱིས་གཏན་ལ་ཕབ་པའི་གི་ལྟ་བ་ཨེ་རེད་གི་ཤེས་འདུག་ཞིག་ཡོད་རེད་དུས། འདི་གི་དེ་ནས་ཐོས་བསམ་གཏན་ལ་ཕབ་པའི་གི་ལྟ་བ་དེ་ལ་གྲུབ་མཐའ་སྣང་བ་བཞི་ལ། དེ་ནས་ལྟ་བ་བཞི་མ་གཏོགས་ཡོད་མ། སྒོམ་པས་ཉམས་སུ་བླངས་པའི་གི་མངོན་རྟོགས་ཀྱི་དབང་དུ་ཟེར་བཞག་ན་གྲུབ་མཐའ་སྣང་བ་རེ་རེ་གི་དེ་ནས་ས་བཅུ་ལམ་ལྔ། དེ་ནས་དེ་བཤད། ཐེག་པ་ཆེན་པོའི་དབང་དུ་ཟེར། དེ་ནས་ཐེག་དམན་ཟེར་འདོད་ད་ལྟ་བྱེ་བྲག་ཏུ་སྨྲ་བ་ལྟ་བུ་གི་ཟེར་ནས་ལམ་ལྔ་ཐམ་པ་དེ་ནས་ཅི་མ་ཤེས་ན་ཡང་། དེ་ནས་ད་ལྟ་ཐེག་ཆེན་ལ་ལམ་ལྔ་ཅི་མ་ཤེས་ན་ཡང་ཐེག་དམན་ལ་དེ་ཤེས་འདི་ཤེས་ཡོད། ཐེག་དམན་གྱི་དེ་མངོན་རྟོགས་ཀྱི་རིམ་པ་དེ་ལ་དེ་ནས་ཁྱད་པར་ཡོད་རྫོགས་ན། སྒོམ་པས་ཉམས་སུ་དེ་ནས་མྱོང་བའི་གི་ལྟ་བ་དེ་ལ་གང་ཟག་རེ་རེ་ལ་དེ་ནས་མངོན་རྟོགས་རེ་རེ་ཡོད་རེད་དུས། དེ་ནས་བསམ་གྱིས་མི་ཁྱབ་པ་མང་པོ་རེད་དེ་ཡོད་རེད། རེད་དེ་ཡོད་རེད་དེ། འོན་ཀྱང་ཐོས་བསམ་གྱིས་གཏན་ལ་ཕབ་པའི་གི་ལྟ་བ་དེ་ལ་མང་པོ་ཡོད་མ་རྫོགས་ན། དེ་ནས་དེ་ཤེས་འདུག་དེ་ཤེས་ཡོང་དུས་ས་ལ་རྗེ་རེད་མདའ་བ་གིས་ཀྱང་། ཐོས་བསམ་གྱིས་གཏན་ལ་ཕབ་པའི་གི་ལྟ་བ་དེ་ལ། དེ་ནས་དངོས་པོ་སྣང་བ་གསུམ་དབུ་མ་པ་དང་གཅིག་དེ་ནས་དེ་ཡིན་པ་མེད་གསུངས་འདུག་ལ། ད་ནང་པ་སངས་རྒྱས་པའི་དབང་དུ་ཟེར། དེའི་ཟེར་དུས་དེ་ཚོའི་རྣམ་གཞག་དང་མི་མཐུན་རུང་དུས་ནང་པ་སངས་རྒྱས་པའི་བསྟན་པ་དང་མཐུན་མི་འདུག་ཟེར་ནས་བཤད་རྒྱུ་རེད། ཀུན་མཁྱེན་གྱིས་འདི་ན་ལ་ཕར་དེ། གཟུགས་གནས་ནས་དེ་ནས་དཔྱད་པ་བཟོ་འོང་དུས་ནི་ནང་པ་སངས་རྒྱས་པའི་བསྟན་པའི་གྲལ་ནས་བུད་མ་ཞུགས། དེ་ནས་ནང་པ་སངས་རྒྱས་པའི་བསྟན་པའི་རྣམ་གཞག་ཡིན་ནི་ཐོས་བསམ་གྱིས་གཏན་ལ་ཕབ་པའི་གི་དེ་ནས་ལྟ་བ་ཁོ་ན་ཡིན་པའི་ཁྱབ་པ་ཡོད་མ། སྒོམ་པས་ཉམས་སུ་མྱོང་བའི་གི་དེ་ནས་ལྟ་བ་ཅིག་ཀྱང་ཡོད་རེད་དེ། དེའི་དབང་དུ་ཟེར་ན་འདི་དག་ཐམས་ཅད་ཀྱིས། དེ་ནས་ད་སེམས་ཙམ་པ་ཡི་གྲལ་དབུ་མ་ལ་མ་སླེབས་ཙམ་གྱི་རེད་ད་རེད། དེ་ནས་ཡིན་ཤ་རེ་སྡུག་རྒྱུ་ཡོད་མ་གསུངས་ན་རེད། ཐོས་བསམ་གྱིས་གཏན་ལ་ཕབ་པའི་གི་དབང་དུ་ཟེར་བཞག་ན། འདི་ཀུན་མཁྱེན་གྱིས་ཐོས་བསམ་གྱིས་གཏན་ལ་ཕབ་པའི་དབང་དུ་ཟེར་བཞག་ན་ཡང་ཐོས་བསམ་གྱིས་གཏན་ལ་ཕབ་པའི་ཆེད་དུ་རིམ་པ་བཞིན་དུ་ཕབ་ཀྱི་རེད་དུས། དེ་ནས་ད་ལྟ་གཞན་དབང་བདེན་མེད་དུ་གཏན་ལ་ཕབ་ཟེར་ན་ཡོངས་གྲུབ་བདེན་མེད་དུ་གཏན་ལ་ཕབ་མ་ཟིན་པའི་གི་བར་གྱི་རིམ་པ་ཅིག་རེད་འདུག་དེའི་ཟེར་ན་ལྟ་བའི་སྒོ་ནས་ཐོས་བསམ་གྱིས་གཏན་ལ་ཕབ་འོང་དུས་ཡང་ གོ་རིམ་གཅིག་གི་དེ་ནི་དབང་དུ་ཟེར་ན་བཞག་རེད། དེ་ཟེར་ཡོང་དུས་ས་ལ་ཐོས་བསམ་གྱིས་གཏན་ལ་ཕབ་པའི་དབང་དུ་ཟེར་བཞག་ན་ནི་རྗེ་རེད་མདའ་བ་གིས་ཐོས་བསམ་གྱིས་གཏན་ལ་ཕབ་པའི་ལྟ་བ་ཟེར་རྒྱུ་དེ་གི་དེ་ནི་མཐར་ཐུག་ཅི་ས་གཏན་ལ་ཕབ་སོང་ན་དེ་ཙམ་ཤེས་དགོས་རེད་གསུངས་ལ། ད་འདི་ནས་ཀུན་མཁྱེན་གྱི་མཐའ་དང་མཐའ་ཡོད་ལེ་མ་རེད། བར་ཙམ་ལ་ལུས་ཡོད་ལེ་རེད། དེའི་ཚེ་ན་ནང་པ་སངས་རྒྱས་པའི་བསྟན་པའི་གྲལ་ནས་དེ་ནས་ཕུད་དགོས་རྒྱུ་དེ་རྗེས་སུ་རེད་མི་འདུག་གསུངས་ལ་རེད། ཁྱད་པར་དུ་འཕགས་ཤིང་དབུ་མའི་ལྟ་བ་སྐྱེ་བ་ལ་ཚད་མེད་པའི་ལུགས་ཡིན་པའི་ཕྱིར་རོ། སེམས་ཙམ་པའི་གྲུབ་མཐའ་མིན་པའི་ཤེས་བྱེད་དུ་གཞན་དབང་བདེན་གྲུབ་ཏུ་མི་འདོད་པའི་གསེར་རི་སྐྱེས་པ་འདི་ཡང་མ་ངེས་ཏེ། དབུས་མཐའ་དང་ཐེག་བསྡུས་ལ་སོགས་པ། སེམས་ཙམ་པའི་གཞུང་ཕལ་ཆེར་དུ་གཞན་དབང་རང་གི་མཚན་ཉིད་ཀྱིས་གྲུབ་པ་གསུངས་ཀྱང་། དེ་ལྟར་དུ་ཁས་ལེན་པའི་སེམས་ཙམ་པ་དེ་དབུ་མ་པར་བློ་སྦྱོང་བའི་ཚེ་ན་གཞན་དབང་བདེན་མེད་དུ་གཏན་ལ་ཕབ་ཚེ་ན་ཆོས་ཉིད་ཡོངས་གྲུབ་ལ་བདེན་འཛིན་གྱི་ལྷག་མ་ལུས་པ་ཅིག་ངེས་པར་དུ་དགོས་པའི་ཕྱིར་རོ་ཞེས། ད་འདི་རིམ་པ་བཞིན་དུ་ཡ་དེ་ནས་གཏན་ལ་ཕབ་འགྲོ་མི་དགོས། དེ་ནས་གང་ཟག་ཅིག་ཡིན་པའི་དབང་དུ་ཟེར་ཡོད་ལེ་རེད། དེ་ཟེར་ཡོང་དུས་ས་ལ་འདོད་དགོས་པའི་ཕྱིར་རོ། གཞན་དབང་དང་བདེན་མེད་ཀྱི་གཞི་མཐུན་ཁས་བླངས་པ་ཙམ་གྱིས་སེམས་ཙམ་པ་མིན་པར་མི་འགྱུར་ཏེ། རྣམ་བདེན་རྫུན་གཉིས་ཀྱི་རྩོད་པའི་གཞིར་གྱུར་པའི་རྣམ་པ་དེ་གཞན་དབང་ལས་མ་འདས་པས་སེམས་ཙམ་རྣམ་རྫུན་པ་ཡང་སེམས་ཙམ་པ་མིན་པར་འགྱུར་བའི་སྐྱོན་ཡོད་པའི་ཕྱིར་རོ་གསུངས་ལ། ད་འདི་ལ་བསམ་བློ་གཏོང་དགོས་ས་ཅིག་ཡོད་རེད། རྣམ་བདེན་རྫུན་གཉིས་ཀྱི་རྩོད་པའི་གཞི་བཟུང་འདུག་རྒྱུ་དེ། ད་ལྟ་གཟུང་རྣམ་དེ་ལ་ཟེར་འདུག་རེད། གཟུང་རྣམ་དེ། དེ་ཟེར་ཡོང་དུས་ས་ལ་ད་ལྟ་ཚད་མ་སྡེ་བདུན་གྱི་དེ་ནས་མཐར་ཐུག་གི་ལྟ་བ་དེ་རྣམ་རྫུན་ལ་བཅའ་གི་ཡོད་ལེ་རེད་གསུངས་ནི་རེད། ཚད་མ་དེ་ནས་ད་ལྟ་རྣམ་འགྲེལ་ད་ལྟ་སྡེ་བདུན་གྱི་མཐར་ཐུག་གི་ལྟ་བ་དེ་རྣམ་རྫུན་ལ་བཅའ་གི་ཡོད་ན། དེ་ནས་ད་ལྟ་གཞན་དབང་འདི། ད་ལྟ་རྣམ་པ་འདི་བདེན་མེད་དུ་གཏན་ལ་ཕབ་སོང་ཡོད་རེད། བདེན་མེད་དུ་གཏན་ལ་ཕབ་སོང་དུས། དེ་ནས་ད་ལྟ་ཚད་མ་རྣམ་འགྲེལ་གྱི་གནས་སྐབས་སུ། དེ་ཚད་འབྲས་དེ་བཤད་ཡོང་དུས། ཚད་འབྲས་དེ་བཤད་ཡོང་དུས། ཚད་འབྲས་དེ་ལ་གཟུང་རྣམ་གཞལ་བྱ། འཛིན་རྣམ་ཚད་མ། རང་རིག་འབྲས་བུ་ཟེར་ནས་བཤད་ཡོང་དུས། རང་རིག་དེ་འབྲས་བུ། རང་རིག་བཏགས་པ་བ་འབྲས་བུ་ཡིན་རྫོགས་འདུག་རྒྱུ་གཅིག་དང་། རང་རིག་མཚན་ཉིད་པ་འབྲས་བུ་ཡིན་རྫོགས་འདུག་རྒྱུ་གཉིས་ཡོད་རེད། དེའི་ནང་ནས་རང་རིག་མཚན་ཉིད་པ་འབྲས་བུ་ཡིན་རྫོགས་འདུག་རྒྱུ་དེ། མདོ་སྡེ་པ་དང་། མདོ་སྡེ་པའི་དཔྱད་པའི་གནས་སྐབས་སུ་དང་སེམས་ཙམ་རྣམ་བདེན་པ་ལ་སྦྱར་རྒྱུ་རེད། དེ་ནས་རང་རིག་བཏགས་པ་བ་ཡིན་རྫོགས་འདུག་རྒྱུ་དེ་སེམས་ཙམ་རྣམ་རྫུན་པ་ལ་སྦྱར་རྒྱུ་ཡོད་དེ་རེད། དེ་ཡོད། རྣམ་རྫུན་པ་གི་གཟུང་རྣམ་བདེན་མེད་དུ་གཏན་ལ་ཕབ་སོང་ལ། དེ་ཟེར་ཡོང་དུས་ས་ལ་འདི་ན་ཀུན་མཁྱེན་གྱིས་དེ་ནས་ད་ལྟ་གསུང་རྒྱུ་འདི་རགས་པ་གི་དབང་དུ་ཟེར་སོང་ལ་རེད། རྣམ་བདེན་རྫུན་གཉིས་ཀྱི་རྩོད་པའི་གཞིར་གྱུར་པའི་རྣམ་པ་དེ་གཞན་དབང་ལས་མ་འདས་པས་ཟེར་ཡོང་རྒྱུ་འདི་སུའི་ལུགས་ལ་ཡིན་ཟེར་ཡོང་ན་ཅི་ཟེར་གི། དབུ་མ་པའི་ལུགས་ལ་རྫོགས་ལ་ཡིན་ཟེར་ཡ། སེམས་ཙམ་རྣམ་རྫུན་པའི་ལུགས་ལ་རྫོགས་ལ་ཡིན་ཟེར། སེམས་ཙམ་རྣམ་བདེན་པའི་ལུགས་ལ་རྫོགས་ལ་ཡིན་ཟེར་ཟེར་ཡོང་ན། དེ་ནས་སེམས་ཙམ་རྣམ་བདེན་པའི་ལུགས་ལ་ཟེར་ལ་ཡིན་ཟེར་ཡོང་ན། རྣམ་བདེན་པ་རང་གིས་ནི་དེ་བདེན་མེད་དུ་བསྟན། དེ་གཞན་དབང་ཉིད་དུ་ཁས་ལེན་སོང་ནི་རེད། གཞན་དབང་ཉིད་དུ་ཁས་ལེན་སོང་ནི་རེད་དུས། དེའི་ཟེར་ན་བདེན་མེད་དུ་ཁས་ལེན་མ་ཐེག། རྣམ་རྫུན་པའི་དབང་དུ་ཟེར་ལེ་ཡིན་སོ། རྣམ་རྫུན་པའི་དབང་དུ་ཟེར་ལེ་ཡིན་ན་ནི། དེ་ནས་དེ་བདེན་མེད་དུ་གཏན་ལ་ཕབ་སོང་ལེ་རེད་དེ། གཞན་དབང་ཡིན་པ་ཁས་ལེན་མ་ཐེག། དེ་ནས་དེ་ཟེར་འོང་དུས་ས་ལ་གཞན་དབང་དུ་ཁས་ལེན། བདེན་མེད་གཞན་དབང་དུ་བདེན་མེད་ཀྱི་གཞི་མཐུན་ཁས་ལེན་ཟེར་མི་དེ་སེམས་ཙམ་རྣམ་རྫུན་པ་ཡང་མ་རེད་ལ། རྣམ་བདེན་པ་ཡང་མ་རེད། དབུ་མ་པ་ཡང་མ་རེད་དུས། དེ་ནི་སུ་རེད་ཟེར་མི་འདྲ་ཅིག་ཕར་དྲིས་འོང་ན་བསམ་བློ་གཏོང་དུ་དགོས་ས་ཅིག་ཡོད། ད་དེ་ཀུན་མཁྱེན་གྱིས་སེམས་ཙམ་རྣམ་བདེན་པའི་གཞན་དབང་ཡིན་ཟེར་ནས་ཁས་ལེན་དུས་ཅིག། རྣམ་རྫུན་པའི་བདེན་མེད་དུ་ཁས་བླངས་པ་ཙམ་གྱིས་སེམས་ཙམ་རྣམ་བདེན་པ་གི་ཕར་བལྟས་བསྡད་ན། དེ་ནི་གཞན་དབང་གི་བདེན་མེད་དུ་ཤེས་སོང་ནི་རེད་དེ། གཞན་དབང་བདེན་མེད་དུ་ཤེས་སོང་བ་ཙམ་གྱིས་སེམས་ཙམ་རྣམ་རྫུན་པ་དེ་སེམས་ཙམ་པ་མ་རེད་རྫོགས་མ་ལེ་ཟེར། ད་དོན་འགྲུབ་རེད་ཟེར་ནས་དེ་ནས་བཤད་ནས་ཆོག་ལེ། དེ་ནས་རྣམ་བདེན་རྫུན་གཉིས་ཀྱི་རྩོད་པའི་གཞིར་གྱུར་པའི་རྣམ་པ་དེ་གཞན་དབང་ལས་མ་འདས་པས་སེམས་ཙམ་རྣམ་རྫུན་པ་ཡང་སེམས་ཙམ་པ་མིན་པར་འགྱུར་བའི་སྐྱོན་ཡོད་པའི་ཕྱིར་རོ། གལ་ཏེ། དེ་ཡང་ཀུན་བཏགས་ཡིན་ནོ་ཞེ་ན། དེ་ཀུན་བཏགས་ཡིན་བསམ་འོང་ན། འོ་ན་དེ་སེམས་ཙམ་རྣམ་བདེན་པས་བདེན་པ་ཁས་བླངས་པ་མི་འཐད་པར་འགྱུར་ཏེ། ཀུན་བཏགས་ཡིན་པའི་ཕྱིར་གསུངས་ནི་རེད། དེ་ཟེར་འོང་ས་ལ་ད་དེ་ཀུན་བཏགས་རེད། རྣམ་རྫུན་པའི་ལུགས་ལ་ཀུན་བཏགས་རེད། དེའི་ཕྱིར་ན་ཁས་མི་ལེན་པ་རེད། དེ་ནས་རྣམ་བདེན་པའི་ལུགས་ལ་དེ་ཀུན་བཏགས་མ་གཞན་དབང་རེད། དེའི་ཕྱིར་ན་བདེན་མེད་ཁས་མི་ལེན་པ་རེད། དེ་དོན་འགྲུབ་རེད་དེ། འོ་ན་ཅི་ལྟར་སྙམ་ན། རྗེ་བཙུན་ཤེས་བྱ་ཀུན་རིག་གི་ཞལ་སྔ་ནས་ལུགས་འདི་སེམས་ཙམ་པའི་ལྟ་བ་དྲག་ཤོས་དབུ་མར་ཅུང་ཟད་མ་སླེབས་པ་ཞིག་ཡིན་གསུངས་པ་དེ་ཉིད་དོན་ལ་གནས་ཏེ། གཞན་དབང་བདེན་མེད་དུ་གཏན་ལ་ཕབ་ཟིན་ནས་ཡོངས་གྲུབ་ལ་བདེན་འཛིན་གྱི་ལྷག་མ་ལུས་པའི་ཕྱིར་རོ་ཞེས། ད་འདི་ན་འཇམ་དབྱངས་དགའ་ལོ་གིས་དེ་ནས་ཁོ་སང་ཁོ་ལན་གསུངས་ནས། དེ་ནས་ད་ལྟ་གཞན་དབང་ཆོས་ཅན། བདེན་གྲུབ་ཁས་ལེན་པར་ཐལ། ད་དོལ་པོ་པ་ཆོས་ཅན། གཞན་དབང་བདེན་གྲུབ་ཏུ་ཁས་ལེན་པར་ཐལ། སེམས་ཙམ་པ་ཡིན་པའི་ཕྱིར་ཟེར་ནས་དོན་འགྲུབ་ཟེར་ནས་དེ་ནས་ད་གཏོང་ལེ། དེ་ནས་རྗེ་རེད་མདའ་བ་གིས་དེ་ནས་གསུངས་པ་ལྟར་དུ་ཟེར་ནས་དེ་ཆ་མཐའ་དེ་ཡོད་རེད། ཁོ་སང་དུ་འགྲོ་ལེ། རེད་དེ་གོ། འོན་ཀྱང་། དེ་ནས་ད་ཐེག་པ་ཆེན་པོ་ལ་རིམ་གྱིས་ཡར་བློ་སྦྱོང་མཐར་ཐུག་ཐེག་པ་ཅན་དུ་སྒྲུབ་པའི་གི་ཚེ་ན། དེ་ནས་སེམས་ཙམ་པ་ཞིག་དབུ་མའི་གྲུབ་མཐའ་ཁས་ལེན་ནས་གཞན་དབང་བདེན་མེད་དུ་གཏན་ལ་ཕབ་ཟིན་ནས། ཡོངས་གྲུབ་བདེན་འཛིན་གྱི་ལྷག་མ་ལུས་པ་ཞིག་ཨེ་ཡོད། ཡོད་ན་དེ་ནང་པ་སངས་རྒྱས་པའི་བསྟན་པ་ལ་ཞུགས་སོང་ནས་ལམ་ཞུགས་ཀྱི་ཨེ་ཡིན། ཡིན་ན་དེ་ནི་སུ་ཡིན་དེ་དྲི་གི་རེད་ལེ། དེ་ནས་དེ་འདྲ་བྱས་དེ་ནས་ཡོད་སྲིད་ཟེར། དེ་ཟེར་དུས། ལྷག་མ་ལུས་པའི་ཕྱིར་དང་། མདོ་སྡེ་དགོངས་པ་ངེས་འགྲེལ་གྱི་ དངོས་བསྟན་ངེས་དོན་དུ་ཁས་བླངས་པའི་ཟེར་དང་ཐོགས་མེད་སྐུ་མཆེད་དང་སོགས་ལམ་ཆོས་གྲགས་རྣམས་ལ་དབུ་མ་པ་ཆེན་པོ་ཞེས་ཐ་སྙད་མཛད་ནས་དེ་དག་གི་གཞུང་ལ་དབུ་མའི་གཞུང་ལུགས་སུ་ཁས་བླངས་པའི་ཟེར་དང་གསུང་རབ་ཀྱི་དགོངས་པ་འགྲེལ་བ་ཟེར་བའི་སྒོ་ཡང་ཀུན་བཏགས་གཞན་དབང་ཡོངས་གྲུབ་གསུམ་གྱི་སྒོ་ནས་གཙོ་བོ་མཛད་པའི་ཟེར་ན་ད་ལྟའི་སེམས་ཙམ་པ་རེད་འདུག་གསུངས་ནས། རྗེས་འབྲང་དག་ན་རེ་སེམས་ཙམ་པ་མིན་ཏེ་དེ་ནི་དངོས་སྨྲ་བ་ཡིན་ལ། དངོས་སྨྲ་བ་ཡིན་ན་དངོས་པོ་དང་བདེན་གྲུབ་ཀྱི་གཞི་མཐུན་ཁས་ལེན་དགོས་པ་ལས་འདིར་དངོས་པོ་ཡིན་ན་བདེན་པ་མེད་པས་ཁྱབ་པ་ཁས་བླངས་པའི་ཕྱིར་ཞེས་ཟེར་བ་མི་འཐད་དེ། འགལ་བ་ལྷུན་པོ་ཁས་བླངས་པ་མ་གཏོགས་དོན་ལ་ཁྱད་པར་ཅུང་ཟད་ཀྱང་མི་སྣང་བའི་ཕྱིར་ཏེ་ཤེས་པ་དང་བདེན་གྲུབ་ཀྱི་གཞི་མཐུན་ཁས་བླངས་པའི་ཕྱིར་རོ་གསུངས་པ་རེད། ད་འདི་ཤེས་པ་དང་བདེན་གྲུབ་ཀྱི་གཞི་མཐུན་ཁས་བླངས་པའི་ཕྱིར་རོ་གསུངས་པ་རེད། ཤེས་པ་དང་བདེན་གྲུབ་ཀྱི་གཞི་མཐུན་ཁས་ལེན་ཟེར་འོང་གི་བདེ་གཤེགས་སྙིང་པོ་དེ་ལ་ཟེར་འདིར་ད་དེ་བདེན་གྲུབ་ཡིན་ཟེར་ཁས་བླངས་སོང་ལེ་རེད། ངོ་མ་རེད། བདེན་གྲུབ་ཡིན་ཟེར་ཁས་བླངས་སོང་ལེ་རེད་དེ་སྒོ་དེ་ནས་ང་རང་ཚོ་གིས་ད་འདི་ལ་བསམ་བློ་གཏོང་ཡག་བཟོ་གི་རེད། བསམ་བློ་ཅིག་ཧ་གོ་འོང་ན། དེ་ནས་ཡོད་ཤ་རེད། དེ་ནས་རང་སྟོང་གཞན་སྟོང་གི་ཁྱད་ཆོས་དྲག་པོ་འདུག་ཟེར་མི་འདྲ་ཅིག་ཡོད་རེད། བསམ་བློ་འདི་ཧ་མ་གོ་ན་ངོ་མ་འདི་རུ་ཀུན་མཁྱེན་གྱིས་གསུངས་ནི་འདྲ་ཅིག་རེད་དེ་ཡོད་རེད། དེ་ཀུན་མཁྱེན་གྱིས་ཧ་མ་གོ་དགའ་ཅིག་གསུངས་ནི་མ་རེད་དེ། ཧ་མ་གོ་མང་པོ་རེད་ཡོང་ན་དཀའ་མོ་ཡོད་རེད་དྲན་ན་དེ་ནས་དགའ་སོང་། འདི་ལ་དེ་ནས་ཧ་གོ་དཀའ་མོ་མ་འདྲ་ཡོད་འདི་འདྲ་རེད། འདི་བདེན་གྲུབ་ཁས་ལེན་ཟེར། ཁས་ལེན་གྱི་དེ་ངོ་མ་སོ་སོའི་སྐྱེ་བོའི་བློ་ངོར་ཁས་བླངས་སོང་ནི་རེད། འདི་ད་ཀུན་མཁྱེན་གྱིས་དེ་ལ་དགག་པ་རྒྱག་རེད་ཀྱི་དེ། དེ་ནས་ད་ལྟ་འདི་གཞན་སྟོང་འདི་ཚོ་གིས་སོ་སོའི་སྐྱེ་བོའི་བློ་ངོ་ལ་ཁས་ལེན་ལེན་ཨེ་ཡིན་ཟེར་ན་མིན་གསུངས་ནི་རེད། འདི་དང་པོ་དུས་ནས་ཁས་ལེན་ཡོད་ཀྱི་ཨེ་ཡོད་ཟེར་ན་མིན་གསུངས་ནི་རེད། ཁས་ལེན་གྱི་མིན་གསུངས་ནི་རེད། ནམ་ཁས་ལེན་དགོས་ཟེར་ན། དེ་ནས་སྤྲོས་པ་ཐམས་ཅད་དང་བྲལ་བའི་ཆོས་དབྱིངས་གཏན་ལ་ཕབ་ཟིན། ཆོས་ཐམས་ཅད་བདེན་མེད་དུ་གཏན་ལ་ཕབ་ཟིན། ཆོས་ཐམས་ཅད་སྤྲོས་བྲལ་དུ་གཏན་ལ་ཕབ་ཟིན། དབུ་མའི་ལྟ་བ་རྒྱུད་ལ་སྐྱེས་ཚར་དུས་དེ་ནི་ཁས་ལེན་གྱི་རེད་གསུངས་ནས་འདི། དེ་ཁས་ལེན་གྱི་རེད་གསུངས་ནས། དེ་དུས་དེ་ནས་ད་ལྟ་དབུ་མའི་ལྟ་བ་གཏན་ལ་ཕབ་འོང་དུས་བདེན་གྲུབ་ཏུ་བཞག་ཡོད་ཀྱི་ཆོས་སྣེ་གཅིག་ཡོད་མ་གསུངས་ནས། ལྟ་བ་གཏན་ལ་ཕབ་འོང་དུས་བདེན་གྲུབ་ཏུ་བཞག་ཡོད་རྒྱུ་གི་ཆོས་ཅུང་ཟད་ཙམ་ཡང་ཡོད་མ་གསུངས་ནི་རེད། དེ་ནས་དབུ་མའི་ལྟ་བ་གཏན་ལ་ཕབ་ནས་ལྟ་བ་རྒྱུད་ལ་སྐྱེས་ཚར་དུས་འདི་ཁས་ལེན་ཡོང་དགོས་རེད་གསུངས་ནི་རེད། ལྟ་བ་གཏན་ལ་ཕབ་ཚར་དུས་འདི་ཁས་ལེན་ཡོང་རྒྱུ་ན་དེ་ནས་གཅིག་དུ་བྲལ་གྱི་རིགས་པ་གིས་འདི་ལ་དཔྱད་པ་ཞོག་རེད་ཟེར་ཞོག་མ་གསུངས་ནི། གཅིག་དུ་བྲལ་གྱི་དེ་ནས་གཏན་ཚིགས་ཀྱིས་ཡོད་མ། རྟེན་འབྲེལ་ཆེན་པོའི་གཏན་ཚིགས་དེ་དེ་ལ་ཞོག་རེད་ཟེར་ན་རྟགས་མ་གྲུབ་ཟེར། ཅི་ཡིན་ཟེར་ན་རྟེན་འབྱུང་མ་རེད་དུས་གསུངས་ནི་རེད། དེ་ནས་ཆོས་མ་ཡིན་པར་ཐལ་མ་ཁྱབ་གསུངས་ནི་རེད། དེ་རེད་མ་གསུངས། དེ་ཟེར་འོང་ས་ལ་དེ་ཧ་གོ་གི། དེ་ནས་ཆོས་ཐམས་ཅད་ད་ལྟ་ང་རང་ཚོ་གི་དེ་ནས་སོ་སོའི་སྐྱེ་བོ་དབང་པོ་དགུ་ཕྲུགས་ལ་སྣང་འོང་རྒྱུ་གི་ཆོས་ཡོངས་རྫོགས་བདེན་མེད་དུ་གཏན་ལ་ཕབ་ཚར་དུས་དེ་ད་ལྟ་དེ་ཁས་བླངས་ད་བདེན་གྲུབ་རྫོགས་དགོས་གསུངས་ནས་དེ་ཡོད་མེད་སོ་སོ་སེལ་གི་དེ་ཡོད་པ་རེད་གསུངས་ནས། དེ་ནས་དེ་ཟེར་འོང་ས་ལ་དེ་གནད་དེ་ཧ་གོ། དེ་གནད་དེ་ཧ་གོ་འོང་ན་དེ་ནས་རྩིག་པ་འདྲ་ཞིག་ཡོད། དེ་ཟེར་འོང་ས་ལ་འདི་སེམས་ཙམ་པ་མིན། སེམས་ཙམ་པ་ཡིན་ན་དངོས་སྨྲ་བ་ཡིན་དགོས། དངོས་སྨྲ་བ་ཡིན་ན་དངོས་པོ་དང་བདེན་གྲུབ་ཀྱི་གཞི་མཐུན་ཁས་ལེན་དགོས་ཟེར། དང་པོ་དེ་ནི་ཁས་ལེན་དགོས་རེད། ད་དེ་ཟེར་འོང་ས་ལ་དེ་ནས། འདི་ཚུར་མཐོང་གི་ཡུལ། དེ་ནས་རིགས་པས་དཔྱད་རྒྱུ་མེད་ལས་དེ་ནི་མིན་གསུངས་ནས། ཕ་རོལ་གཟིགས་པའི་ཡུལ་ཡིན། ཕ་རོལ་གཟིགས་པའི་ཡུལ་དེ་ད་ལྟ་གཅིག་དུ་བྲལ་གྱི་གཏན་ཚིགས་ཡིན་ན་དབུ་མ་གཏན་ཚིགས་ཆེན་མོ་ལྔ་གིས་དཔྱད་ཐུབ་མ་གསུངས་ནས། འདི་དཔྱད་པ་ནི་འཇུག་མ་གསུངས་ནས། དེ་ནས་དཔྱད་ཐུབ་མ་དང་བྲལ་བའི་ཕྱིར་ཟེར་ན་མ་ཁྱབ་ཟེར་ཁྱབ་འདུག་མ། དེ་ནས་དེ་ཟེར་འོང་ས་ལ། དེ་ནས་ཆོས་ཉིད་ཡོངས་གྲུབ་དོན་དམ་པའི་བདེན་པ་ཆོས་ཅན། ཁྱོད་བདེན་པར་མ་གྲུབ་པར་ཐལ། དཔྱད་ཐུབ་མ་དང་བྲལ་བའི་ཕྱིར་ཟེར་ན་གཏན་ཚིགས་མ་གྲུབ་ཞེས་ཟེར་ལ་མ། དེ་ནས་དེ་ཟེར་ལ་རེད་དེ་མ་ཁྱབ་ཟེར་འོང་དེ་ན་ལ་དེ་ནས་ཁྱབ་པ་མེད་ཟེར་འོང་། ཤེས་པ་དང་བདེན་གྲུབ་གཞི་མཐུན་ཁས་བླངས་སོང་ཙང་ག་སྟེ་འཕགས་པ་ཀླུ་སྒྲུབ་ཀྱིས། ད་ཟེར་སོང་། གལ་ཏེ་འཕགས་པ་ཀླུ་སྒྲུབ་ཀྱི་གཞུང་ལུགས་ཚད་མ་ཁས་བླངས་པའི་དབུ་མ་པ་ཡིན་ནོ་སྙམ་ན། འདི་ནི་མ་ངེས་ཏེ་གསུངས། ད་འདི་ནི་ཀླུ་སྒྲུབ་ཀྱི་གཞུང་ཁས་བླངས་པ་ཙམ་གྱིས་དབུ་མ་པ་ཁྱེད་འཇོག་འགྲོ་ས་མ་རེད། ཨེ་རེད་རྫུན་རྫས་ཡིན་ད་གསུངས་ནི་རེད། ཀླུ་སྒྲུབ་ཁས་ངོ་མ་གོ་ཁས་ལེན་ས་མ་ད་གསུངས་ནི་རེད། གལ་སྲིད་ཁས་བླངས་འོང་ན་དེ་དབུ་མ་པ་འཇོག་འགྲོ་ལ་ལ་འདྲ་གསུངས་ནི་རེད། དེ་ནི་ཀླུ་སྒྲུབ་ལ་བརྒལ་མ་ནུས་པ་དེའི་གཞུང་ལུགས་འཁྱོག་པོ་བཤད་ནས་རང་གི་གྲུབ་མཐའ་དང་རྒྱབ་ཟེར་རོ་ཞེས་བྱ་བ་གསུངས་སོ།